སྤྱིར་ཆོས་ལུགས་རིས་མེད་དང་འབྲེལ་བའི་མྱོང་ཚོར། ཁྱད་པར་དུ་ཡང་ད་ལྟ་ང་ཚོ་ད་བསྟན་པ་གཅིག་ཉག་ཕྲ་བ་དང་ཧ་ཅང་གི་སྐྱོ་པོ་ཆགས་པ་དེ་འདྲ་དེ་གས་མ་རེད་དེ། ཡིན་ན་ཡང་མུ་མཐུད་ནས་ད་དུང་བསྟན་ཡ་དེ་ལ་ད་ལས་ཀ་ལས་མཁན་དང་གང་ཅིའི་ཐོག་ནས་དཔེ་མི་སྲིད་ཀྱི་ཐུགས་འགན་ཆེན་པོ་ཆགས་ཡོང་གི་འདུག་བ། ད་འགན་འཁྲི་ཁག་རིས་མ་ཆུག་འགན་འཁྲི་ཁག་ཚང་མ་ལ་འགན་ཡོད་རེད་བ། དེ་ད་དབུ་ལ་བཞུགས་མཁན་དེ་ཚོ་གི་གཉིས་ཀ་བྱས་ནས་ཡང་ག་རེ་ཟེར་དགོས་རེད་གསུངས་ཏེ། ད་ཚང་མ་གཅིག་ང་ཚོ་ཅིག་དཔེ་བཤད་ན་ཅིག་ཡོད་རེད། ང་ནི་ཚངས་པའོ། ཚངས་པ་ནི་ཆེན་པོའོ་ཟེར་ལབ་ཡ་ཞིག་ཡོད་རེད། འདི་བཟོ་འདྲ་འདྲ་བོ་འདི་ཞུ་ཡག་ན་འདི་ལོག་གི་མི་འདུག་ད་འདི་དུས་ཚོད་ལ་ག་རེ་ཟེར་ན་མང་ཚོགས་ཀྱི་སྐྱོན་རྐྱང་རྐྱང་ཐོག་ཡ་སྒང་ལ་ལས་ཀ་མ་ལས་མཁན་རྐྱང་རྐྱང་ཁྱེར་དེ་ཙང་ལོག་གི་མི་འདུག་ད་འདུག་སེ་འོང་དུས་ད་དབུ་གི་འགོ་ཁྲིད་པ་དེ་ཚོ་ལས་དཔེ་འགན་ཆེན་པོ་རེད་འདུག་དྲན་གྱི་འདུག་བསྟན་པ་ལ་སངས་རྒྱས་ཀྱི་བསྟན་པ་ལ་ཐུག་བསྡད་རོགས། ང་ཚོ་སྒེར་གྱི་མི་ལ་ཐུག་བསྡད་མ་རེད་བ། བྱས་ཙང་ལུང་རྟོགས་ཀྱི་བསྟན་པ་དེ་དཔང་པོ་བཞག་ནས་དབུ་ཁྲིད་རྣམ་པ་ཚོ་གིས་དངོས་གནས་རང་ཕར་འགན་བཞེས་པའི་ཐོག་ནས་ག་འདྲ་ཅིག་བྱེད་དགོས་ཀྱི་འདུག་ད་ཁྱད་པར་དུ་ཡང་མི་བཟོ་ཡ་དཔེ་གལ་ཆེན་པོ་རེད་འདུག་གལ་སྲིད་མི་མ་བཟོ་ན་གྲྭ་པ་རག་གི་མ་རེད། དེང་སང་དུས་ཚོད་ལ་དེ་དངོས་གནས་ཆགས་བསྡད་རེད། ཨ་ནི་གྲྭ་པ་དེ་མི་བཟོ་ཡ་བྱེད་པ་ལ་ཨ་ལས་དང་པོ་མི་བཟོ་ཟེར་ནས་ད་ཅིག་གྲྭ་པ་ལ་སློབ་སྦྱོང་སྤྲད་དགོས་ཀྱི་རེད། སློབ་སྦྱོང་ཚད་ལྡན་བྱས་ནས། ཐ་ན་ད་ཁོ་ཅིག་གལ་སྲིད་ཆོས་མགོ་མ་འཐེན་ནས་ལོག་ན་ཡང་ཁོ་ཅིག་ལམ་ཁ་ཅིག་དགོས་ཀྱི་ཡོད་རེད་ཁོ་ལ། ཐ་ན་ད་དགེ་འདུན་པ་བྱས་ན་དགེ་འདུན་པའི་སྡེ་ལ་མི་ཚེ་སྐྱོང་ཡ་ཅིག་ག་ཚོད་དགེ་འདུན་པ་ཟེར་དེ་མི་ཚང་སྐྱོང་བསྡད་ཀྱི་མ་རེད་བ་ལ། དགོན་པ་ལ་ཚོགས་དགོས་ཀྱི་རེད། ད་དེ་གི་ཐོག་ནས་མཐུན་རྐྱེན་སྒྲུབ་དགོས་ཡ་ཡིན་ན་ཡང་ག་རེ་གི་ཐོག་ནས་ཡིན་ན་ཡང་དམིགས་བསལ་གྱི་དེ་ནི་སོ་སོ་གི་འཛིན་གྲྭ་ཐོན་ཚར་རྒྱུ་གི་ཕ་ག་ད་ཅིག་བཤད་གྲྭ་ཁག་ཡིན་ན་ཡང་འདྲ། དགོན་སྡེ་ཁག་ག་ཡིན་ན་ཡང་འདྲ། དམིགས་བསལ་གྱི་བདག་པོ་རྒྱག་དགོས་ཀྱི་འདུག་བ་ལ། བདག་པོ་མ་བྱས་ན་དེ་འདྲ་ཅིག་ཧ་ལམ་ཧ་ལམ་ད་གྲྭ་པ་བླ་མ་ཚོ་སྐྱབས་མེད་མགོན་མེད་ཆགས་ཡ་གི་ཉེན་ཁ་ཞེ་པོ་ཆགས་བསྡད་ཡོད་རེད་ད་འདི་ལ། ད་ཁོ་ལ་ནང་ཚང་ཡོད་མ་རེད་བ། ཁོ་ཆང་ས་བྱ་ཡོད་མ་རེད་བ། བྱས་ཙང་དེ་ཚོ་གི་ཐོག་ནས་དཔེ་མི་སྲིད་ཀྱི་དམིགས་བསལ་གྱི་དགོན་པ་སོ་སོ་གི་དབུ་ཁྲིད་དེ་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་འདུག་དྲན་གྱི་འདུག་དེ་ཚོ་ཐོག་ལ་ཐུགས་སྣང་བཞེས་དགོས་ཡ། སོ་སོ་གི་མི་དེ་སོ་སོ་བདག་པོ་རྒྱབ་ཡོད་པ་ཅིག་དང་པོ་མི་བཟོ་ཡ། མི་བཟོ་ས་ཡོད་ཅིག་གི་འདི་ལ་བདག་པོ་སྐྱོན་ཡ། ད་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་རེད་བ། ད་དེ་ངས་གལ་ཆེན་པོ་ཡིན་པ་སོང་ཙང་ཚང་མས་ཀྱི་ད་གོ་རོགས་བྱས་ན་དེ་ཐོས་རོགས་བྱས་ན་ཟེར་ཁ་སང་ངས་མྱོང་ཚོར་བྱས་ནས་ང་ཚོ་ཐད་གཏོང་འགྲོ་འདོད་ཡོད་ར་ཆེད་མངགས་བྱས་ནས་ཞུས་པ་ཡིན།